ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། རྒྱ་གར་ལ་དྭགས་གླེ་ལ་དྭགས་བསོད་ནམས་གླིང་གི་གཞིས་ཆགས་བརྒྱ་ཤོག་12་ས་སོ་མ་ནས་ཞུ་གི་ཡོད། ད་རེས་ངས་རྣམ་པ་ཚོ་ལ་ཡ་དམིགས་བསལ་གྱི་ང་རང་གི་ཨ་མ་ལགས་མཉམ་དུ་ལ་ཡ་ད་སྔ་མོའི་གི་སྟོད་མངའ་རིས་ཀྱི་ཨ་ནི་གཞས་ཀྱི་གཞས་དང་ཞབས་བྲོ་ཐོག་ལ་ཡ་འདུག་སེ་བྱས་བཀའ་འདྲི་ཞུ་ཡ་ཡིན། ཚང་མ་ལོ་ཡ་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ང་ད་རིང་ཨ་མ་ལགས་མཉམ་དུ་ལ་ཡ་དུས་ཚོད་ཏོག་ཙམ་བཏང་ཡ་ཡིན། ཚང་མ་ལོ་མཉམ་དུ་ལ་གཟིགས་རོགས་གནང་། དྲི་བ་དྲི་མཁན་ཨ་མ་ལགས་ཀྱི་བུ་ཁ་རག་སྤེན་པ་ཡིན། ཨ་ནི་དྲི་བ་དྲི་ས་དེ་ཨ་ནི་ཁ་རག་སྤེན་པ་གི་ཨ་མ་ལགས། ཨ་མ་དྲི་མེད་སྒྲོལ་མ་ལགས་ཡིན་ཞུ་ཡ་ཡིན། ཨ་མ་ལགས་དངོས་གནས་པྲོ་ཕེ་ཤ་ནལ་རེད་ད། ད་དེ་འདྲའི་ཐོག་ལ་ཡ་རྦད་པྲོ་ཕེ་སར་རེད་ད། ངོ་མ་དྲང་ཡིན་ད་ག་རེད། ཆེ་ད་ཆེ། རེད་བ། དངོས་གནས་ཁོ་རང་དེ་འདྲའི་ཏག་ཏག་ཉིད་ཀྱི་ད་ཨ་མ་ལགས་ཆགས་དེ་ཚོ་ད་ད་ག་རེད། དེ་འདྲའི་ཆགས་རེད་ད། འདུག་གི། དེ་ན་འགྲིག་འདུག་གི། ད་དེ་འགྲིག་འདུག་གི་ས་ཨ་མ་ལགས། རེད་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 རེད། ད་ལག་པ་ཚིག་གི་ན་དྲག་ཚང་རེད་རེད། ཡིན་ད་ཡིན། དྲང་མོ་དྲག་ད་ཚང་། ལོ། ཨ་མ་ལགས་ཀྱིས་ད་གཞས་ལ་ཡ་དཔེ་མི་སྲིད་ཡང་ཨ་མ་ལགས་མཁས་པ་ཡོད་རེད། གཞས་འཁྲབ་ཡ་དང་བཏང་ཡ་དང་དེ་འདྲ་ལ་མཁས་པ་ཡོད་རེད། ཨ་ནི་ཨ་མ་ལགས་དེ་རིང་ང་ལ་ཡ་གཞས་སྙན་པོ་ཞིག་བཏང་རོགས་གནང་ཞུ། ད་ད་གི་ད་གི། ད་ད་གི། ཨ་མ་གཞས་བཏང་ཞིག་ལ་ཨི། ཨ་ལེ། ཨ་ལེ། ཨ་མ་ལགས་ཐུང་ཐུང་ཞིག་བཏང་ད། འདི་ཡ་ཨ་མ་ལགས། ཁ་ཚ། དབྱར་ཁ་དབྱར་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། འདི་ངའི་གཞས་ཚིག་དེ་ཁ་སང་སྔ་མ་ཅིག་ཏིས་པབ་ཡ་ད་བྲིས་ཡ་ད་བྲིས་ཡིན། ཨ་མ་ལགས་གཞས་བཏང་གི་བཏང་གི་གཞས་བྲིས་ཡིན་པ། གཞས་བྲིས་ཡིན། སྔ་མ་ཨ་མ་ཕ་གི་ལྡི་ལི་ལ་ཡོད་དུས། ལྡི་ལི་དུག་ལོག་སྟོན་ག་སླེབས་དུས་ཡིན་པ། ཨོ་ཡིན་པ། འོ་དེ་དུས་མ་བྱུང་ཁྱེད་ཚོ་མཉམ་དུ་ལ་ཡ་བཏང་བྱས་ཨ་ནི་ང་ལ་བསྐུར་ཡིན་པ། ཨོ་ཡིན། འདི་ངེད་ཀྱི་གཞས་ཚིག་བྲིས་ཡ་བྲིས་ཡིན་མ་པབ་ཡིན་པ། ཡ་ཡ། ཡང་ཏིས་ཅིག་ཁ་ལོ་རེད། འགོ་བཙུགས་སྟངས་དང་འགོ་བཙུགས་སྟངས་དེ་ཏིས་ཅིག་མགོ་ཚོས་མ་སོང་ང་། ཨ་མ་ལགས་ཀྱི་འགོ་བཙུགས་སྟངས་གཞས་འགོ་བཙུགས་སྟངས་ཅིག་ཡོད་རེད་བ། དང་པོ་དེ། འོ་དེ་ང་ཏིས་ཅིག་མགོ་ཚོས་མ་སོང་། དེ་ངས་བྱས་ལ་ཨ་མ་ལགས་ལ་ཡ་སྐད་ཆ་དྲི་དགོས་བསམ་སོང་། འདི་ལ་ཡ་ཐུང་ཐུང་ཞིག་བཏང་ན་འགྲིག་ས་རེད་ཨ་མ་ལགས། རེད། སྐལ་བཟང་ལོ། སྐལ་བཟང་ལོ། ཉེ་ལ་ལ། འོ་དེ་རེད། འགོ་བཙུགས་དུས་ལོ་ལྟར་ཞུས་པའི་ནི་འགོ་བཙུགས་དགོས་རེད། ཨ་ལེ་ལགས་ལགས། དཔྱིད་ཀ་དཔྱིད་ཀ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་གཅིག་ག་ཆུ་ན་ལ་བཟོ། ལྗོངས་ལ་ནི་སྐལ་བཟང་ལོ། ཉིན་གཅིག་ག་ཆུ་ན་ལ་བཟོ། ང་ལ་བཟོ། ལོ་ཟླ་ཞེས་པའི་སྐལ་བཟང་ལོ། དབྱར་ཁ་དབྱར་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་དབྱར་ཁ་སྤང་ཁ་ལ་སྐྱིད། ཨ་ནི་སྐལ་བཟང་ལོ། ཉིན་དབྱར་ཁ་སྤང་ཁ་ལ་སྐྱིད། ལོ་ཟླ་ཞེས་པའི་སྐལ་བཟང་ལོ། སྤང་ཁ་སྐྱིད་དང་མི་སྐྱིད་སྐལ་བཟང་ལོ། སྐལ་བཟང་ལོ། ཉིན་ཡང་སྐར་མ་མོ་ཁོང་ལ་བྲིས། སྐལ་བཟང་ལོ། ཉིན་ཡང་སྐར་མ་མོ་ཁོང་ལ་བྲིས། ལོ་ཟླ་ཞེས་པའི་སྐལ་བཟང་ལོ། ཡང་སྐར་མ་མོ་ཁོང་ལ་སྐལ་བཟང་ལོ། སྐལ་བཟང་ལོ། ཉིན་སུ་འབྱུང་མི་ཨ་ལ་ཀྱང་། སྐལ་བཟང་ལོ། ཉིན་སུ་འབྱུང་མི་ཨ་ལ་ཀྱང་། སོང་སོང་། ལོ་ཟླ་ཞེས་པའི་སྐལ་བཟང་ལོ། སྟོན་ཁ་སྟོན་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་སྟོན་ཁ་འགྲོ་ན་ལ་བཟོ། ནི་སྐལ་བཟང་ལོ། ཉིན་སྟོན་ཁ་འགྲོ་ན་ལ་བཟོ། ལོ་ཟླ་ཞེས་པའི་སྐལ་བཟང་ལོ། དགུན་ཁ་དགུན་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་དགུན་ཁ་ཆུ་ བཀྲ་ཤིས་པའི་སྐལ་བཟང་རེད་ལོ། ཀུན་དགའ་སྐྱིད་དམ་ཡིད་ཀྱི་སྐལ་བཟང་ལོ། སྐལ་བཟང་ལོ། ངའི་ཀུན་དགའ་བུ་ག་ལ་གྱིས། ཆུང་ལ་ནི་སྐལ་བཟང་ལོ། ངའི་ཀུན་དགའ་བུ་ག་ལ་གྱིས། ལར་བཀྲ་ཤིས་པའི་སྐལ་བཟང་རེད་ལོ། ཐུགས་དགའ་སྐྱིད་དམ་ཡིད་ཀྱི་སྐལ་བཟང་ལོ། སྐལ་བཟང་ལོ། ངའི་ཨ་ནེ་ཆང་མ་ཁོང་ལ་དྲིས། རང་ལ་ནི་སྐལ་བཟང་ལོ། ངའི་ཆང་མ་དཔལ་འཛོམས་ཁོང་ལ་དྲིས། རང་ས་ག་ཨོ་ལགས་སོ། དཔེ་སྙན་པོ་བཏང་སོང་ཨ་མ་ལགས། ཐུགས་རྗེ་གནང་། གཞས་དེ་རག་ད་ཧ་དེ་བ་གིན་ག་ཇི་ཙམ་ཞིག་སྔོན་མ་སྔོན་མ་ཨ་མ་ལགས་ཀྱིས་གཞས་འདི་བཏང་ད་དང་། ད་ལྟ་བཏང་རྒྱུ་འདི་བར་དུ་ལ་ཡ་གཞས་ཚིག་ཏིས་ཅིག་མང་པོ་ཅིག་ཁྱད་པར་འགྲོ་སོང་། འགྲོ་སོང་། ཡང་གཡང་དཀར་མ་མོ་དང་འདི་ཚོ་ཨ་མ་ལགས་ཀྱིས་འདི་དུས་བཏང་མ་སོང་། གཡང་དཀར་མ་མོ་བྱས་ད་ལྟ། འདི་ནས་བཏང་འདི་ནས། འོ་འདི་བཏང་ཨ་མ་ལགས་ཀྱིས་དབྱར་ཁ་སྟོན་ཁ་དཔྱིད་ཀ་དགུན་ཁ་ལ་ནས་འདུག་བཏང་ཤག་ས། འགྲོ་ས། འགྲོ་ས། འོ་འདི་ཡག་པོ་འདུག་འདི་གཞས་ཚིག་འདི་ཚོ། གཞས་ཚིག་འདི་ཚོ་དཔེ་སྙིང་རྗེ་མོ་འདུག་ཨོ་ཡེ། འདི་ཚོ་རེད་ཤག་འདི་ཚོ་རེད། འོ་འདི་ཕྲན་བུ་ཞིག་འདུག་ཨ་མ་ལགས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་ལྟ་ཡོད་རེད། ཨ་མ་ལགས་ལ་གཞས་བཏང་ཡ་མང་པོ་ཞུ་ཡོད་རེད། ད་གཞས་ཚ་བཏང་བཏང་བས་ན། ད་གཞས་འགྲུབ་རོགས། ད་ང་དེ་དོ། ད་ངས་ག་ལེ་ག་ལེ། ང་ཡ་དེ་ཁ་ས་འཁོར་ཐག་བཟོ་གི་ཡོད། ང་རང་ཚོ་སྟོད་མངའ་རིས་ཀྱི། སྟོད་མངའ་རིས་ཀྱི་ཨ་ནི་ཨ་མ་གི་རྩ་ནས་སྦྱང་གི་ཡོད་རོ། སྦྱང་རྒྱུ་ཆ་ཚང་མང་ཆེ་ངས་འཁོར་ཐག་ནང་ལ་ད་ཞེ་དྲག་འཇུག་བྱས་ནས་བཞག་ཡོད་ཨ། རེད་རེད་རེད། ཨ་ནི་མ་འོངས་པ་ལ་ཡ་ག་ལེ་ག་ལེ་ཁོ་སྟོན་དགོས་བསམ་དུས། མི་གཞན་ལ་ཕན་ཐོགས་འགྲོ་ར་མ་ལ་བརླག་གི་མ་ར་ཁོ། ཆུང་ཤར་པུ་ར་ལ་ཕན་འདྲ་ཨ། ཕན་འགྲོ་རེད། ཆུང་ཤར་པུ་ར་ནི། ཞེས་སློབ་ཟེར་རོགས་བཟང་ངན་ཟེར་རོགས་དེ་ནི། ཡང་བཏང་ཟེར་ན་མཉམ་པོར་བཏང་ཡ་མི་འདུག་ཁོའི་བུ་ར། ཨ་ལེ། དཀོན་མཆོག་ཨ་མ་ལགས། གཞོན་གཞོན་དེ་ཚོ་ལ་བསླབ་མྱོང་ཡོད་པས། མི་ཡོང་ཚེ་བཟང་། ཨ་ཧ། དངོས་གྲུབ། ཨ་ཧ། བློ་བཟང་། ཀུན་མཁྱེན་བསམ་བཟང་རྒྱ་ལ་བི་ན་སོ་ལེ་རེད། ཨ་ལེ་ལེ། ཡང་བཏང་ཟེར་བཏང་ལ་མི་འདུག་ཁ་རྒྱ། ཨ་ལེ་ཁྲེ་པ་བྱེད་འགྲོ་གི་རྒྱུ་ར། ལུས་ལེན་ཤར་ཤར་བཏང་ལ་མི་འདུག་ཨ་ལེ། དྲན་པ་མི་འདྲ་དྲན་པ་མི་འདྲ། ད་དེ་ཡི་གེ་ཐོག་ལ་དང་པོ་ཡི་གེ་ཐོག་ལ་ཕབ། གཞས་ཚིག་ཡི་གེ་ཐོག་ལ་ཕབ། དེ་བྱས་ལ་ཡ་ཨ་ནི་བྱང་བློ་ལ་འཇུས་ཆེ་བ་ཡིན་པ་ན། ཡག་པོ་རོ། ཨོ་ཡི། རིག་གཞུང་ཤེས་ཏེ། ཁྱེད་རང་། འདི་ཚིག་དང་གདངས་རང་ཡག་པོ་འདུག་ཟེར་ཟེར་གི་ད་ལྟ་འོ་ར། ཨ་ལེ། འདི་དེ་ཕྱོགས་ན་མངའ་རིས་ཕྱོགས་ན་ཡིན་ནའང་། སྐྱེ་འཕགས་ཕྱོགས་ན་ཡིན་ནའང་འོ་དེ་ཡག་པོ་འདུག་ཟེར་དང་། འདི་ནི་འདི་ཨ་དོན་གྲུབ་བཀྲ་ཤིས་ལ་གཉའ་སི་ལུས། ཨ་དོན་གྲུབ་བཀྲ་ཤིས་བཏང་རོགས། ནི་ཚིག་རྒྱག་ཨ་དོན་གྲུབ་ཟེར་རོགས་བྱ། དེ་ནི་འདི་ཡི་གེ་ནང་ལ་ཤེས་རབ་བབ་རེད། ཨ་ལེ་ལེ། ཕྱི་རེད་འདི་རྒྱ་རེད་རེད། ཆོས་དར་དང་འོ་འདི་རྒྱ། ད་ང་རང་ཚོ་སྟོད་མངའ་རིས་ཀྱི་རིག་གཞུང་དེ་མ་བརླག་པ་དང་འདི་ཚོ་ཆེད་དུ་རེད་རེད་རེད། ངས་གོ་སོང་། བ་ལེན་ལུས་དང་། འདི་ཤོན་ལུས་རང་དང་། ཤོན་དང་བ་ལེན། བ་ལེན་ལུས་མང་ཆེ། ཁྱོད་བ་ལེན་ལུས་རེད། ཆང་ཚད་ཞེས་ལ་འོ་རེད། ཆང་ཚད་ཞེས་རེད། ཡག་པོ་འདུག་ཟེར། འོ་དེ་ཞེས་བྲིས་རེད། ནི་ནི་ཀུན་ཚེ་རེ་བྲིས་རེད་ཤེས་རབ། ད་ནང་ཚོ་པི་ཀ་ཅི་མི་མི། ཆོས་དར་དང་ཨ་དོན་གྲུབ་གཉིས་སླེབས་འདུག་ཡང་ཨ་དུས་གླང་མ་ཙི་ཙི་བྱས་པས། ངས་ཀྱང་ཨ་དུས་ཤེས་རབ་འགྲོ་ཡིན་ཟེར་ན་ད་ཤེས་རབ་འགྲོ་ཚར་འདུག་ཟེར་མ་ཙི་ཁང་ལ། ཨ་ལེ། ང་རོགས་ཅིག་སླེབས་སོང་དང་འདྲ་ཅིག་ད་ཨ་དུས་མགོ་མཇུག་མ་བྲིས་བཞག་ཡོད་འགྲོ། བྲིས་བཞག་ཡོད་འགྲོ་ཤེས་རབ་ལ། བུ་ཕྲུག་ཁ་བུ་ཕྲུག་ཀུན་ལ་ཕན་ད་རང་། རེད་རེད། རེད་གཞུང་ལ་འགྲོ་ཟེར་དང་འོ་ན། རྒན་པ་ཚོ་ག་ལེ་ག་ལེ། ག་ལེ་ག་ལེ། ག་ལེ་མེད་པ་ཆགས་པ་ཡིན་ན་ཨ་ནི་རེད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 ། ད་དེ་ཚོ་ཚང་མ་ཡི་གེ་ལ་བཀོད་ཡང་སྒྲ་འཇུག་བྱས་བཞག་དགོས་གལ་ཆེན་པོ་ར། ཡི་གེ་ནང་ལ་གཅིག་པོ་གཅིག་གི་ཕན་གི་མི་འདུག་ཡང་། འོ་ན་འོ་ན། ཁོ་སྒྲ་འཇུག་བྱས་ནས་བཞག་འོ་ར། རེད་ཁོ་གདངས་མེད་པ་ཡིན་ན་ཨ་ནི་ཚིག་གཅིག་པོ་གི་ཡོང་མ་རེད་བ། ཡང་གདངས་ཡོད་བྱས་ཚིག་མེད་པ་ཡིན་ན་ཡང་ཡོང་མ་རེད་བ། ད་དེ་ཚང་མ་ཅིག་བརྟན་པོ་བྱེད་འོ་ད། འོ་ཚང་མ་བརྟན་པོ་བྱས་ནས། འོ་འདི་གི་ཆེད་དུ་ཨ་མ་ལགས་ད་ངས་སྒྲ་འཇུག་བྱས་ནས་ཨ་ནི་བཞག་ཡོད་ད། ད་གཞས་མང་པོ་ཅིག་གཞས་མང་པོ་ཅིག་སྒྲ་འཇུག་བྱས་ནས་བཞག་ཡོད། ད་དུང་ད་ང་ཚོ་གཞས་དེ་དཔེ་མི་སྲིད་མང་པོ་འདུག་གཞས་རྫོགས་ཡ་མི་འདུག་དེ་གི་ཨ་ནི། འོ་དེ་གཞས་མི་གཞས་གོ་ཤེས་མེད་རེད་ད། ཞུ་ཡི་འདུག་འོ་ན་ངའི་དགུན་ཆུང་དུས་སྒང་ལ་འོ་རང་འདི་བདེན་པ་ཡིན་འདི་ཁོ་དྲན་པ་ཅིག་བྱས་མ་ག་དེ་སྲིད། ཨ་བུ་ཨ་གྲོང་ཨ་ནི་ཐོག་ན་སྤུན་ཀྱག་འོང་ཅི་འོ་དེ། སྤུན་ཀྱག་ཀུན་ལས་གཅིག་ལབ་ཟེར་ན་འོ་ཨི་ཅི་ཁྲོ་ཡིན། ང་ལས་ཨ་མ་ལ། གཅིག་ལ་འོ་ན་ཆུང་དུས་སྒང་། ཆུང་དུས་སྒང་ལ། འོ་ན། ཨ་ལས། ཆུང་དུས་སྒང་ལ་གཅིག་ཁོ་ཤེས་ཤ་ལ་མོ། རེད་རེད། དེ་ནི་ལེམ་ཧ་གོ་ར་ད་མི་འདྲ་གཞན་འདྲ་ད་བྱས་ཙང་ཅི། ཤེས་རྒྱ་གཞན་འདྲ། ཆུང་ཆུང་སྐབས་སུ་ལ་ད་ཡང་ང་རང་ཚོ་འཛོམས་འཛོམས་དེ་ནས་མང་པོ་ཡོད་རོ། འོ་ན་འོ་ན། ཡིན་དུས་ཨ་ནི་ཉིན་མཚན་ཤེས་ཐམ་བསྡད་ཀྱི་རོ་ཡ། མི་ཚ་མི་ཤེས་འཁྲབ་ན་ལམ་སྲོལ་འདྲ་སོ། ལམ་སྲོལ་ཚེ་ཆེ་འདིར་ཕྱིན་ནས་ཤིང་འགྲོ་ར་ར། འདིར་ཕྱིན་ཤེས། རེད། ཤེས་འཁྲབ་ན་འཁྲབ་སྟངས་རང་གླུ་བཏང་སྟངས་རང་། གླུ་བཏང་སྟངས་དང་ཚང་མ་ཤིང་འགྲོ་དང་ང་ཡང་ངོ་དེ་འདྲ་རོ། ཨ་མ་ལགས་ཁྱོད་ཚོ་གཞས་འཁྲབ་དུས་སྐབས་སུ་ང་ཚོས་དེ་བརྙས་བཙག་གི་ཡོད་པ་ནང་བཞིན་བྱས་གོ་གོ་སོས་དེ་སྐྱིད་དེ་ལ་ང་ཚོས་འཁྲབ་དེ་འདྲ་བྱེད་ཡིན་པ། རྒྱབ་ལོགས་ལ་འཁྲབ་ཨ་མ་ར་ཡང་ལག་མཐིལ་བཀལ་ནས་འཁྲབ་དེ་འདྲ་དེ་འདྲ་བྱས་ནས་ཤིང་སྐྱོ་རོ་མང་པོ་ཅིག་ཡང་། རེད་རེད་རེད། ཁོ་ཡང་ཚིག་དེ་ཚོ་ཡི་ཏན་ཏན་ཡོད་མ་རེད་མ་གཞི། ཏན་ཏན་མེད། གདངས་དེ་ཚོ་འོ་དེ་འདྲ་ཤིང་སྐྱོ་རོ། ཚིག་ཁོ་ཡོད་དང་འོ་དེ་རེད་མེད་དེ་མ་ན། བྱས་ཙང་བྱས། འོ་དེ་ཞིག་རེད་ཡོད། ཤིང་འགྲོ་གི་ད། རེད་རེད་ད་རེད་རེད། ད་དང་དེང་སང་ཕྲུ་གུ་རིང་གི་འོ་ཤེས་ལ་ཉམས་མྱོང་། དེ་ཕ་ག་མ་རྣ་བ་ཡུར་ག་མ། ན་མང་པོ་ཅིག་ཡང་ང་རང་ཚོ་སྟོད་མངའ་རིས་ཀྱི་གཞས་ལ་ཡ་འདི་བྱེད་ཀྱི་འདུག་ད་དོ་སྣང་བྱེད་ཀྱི་འདུག་རེད་རེད། དོ་སྣང་བྱེད་ཀྱི་འདུག་ཡ། ཡང་གང་ཞིག་ད་ཁ་ཤས་སུས་ག་འདྲ་སུས་ཙམ་སྦྱང་གི་ཡོད་ག་རེ་ཞེས་གདངས་དེ་ཚོ་ཡག་པོ་ཞེ་དྲག་ཞེ་དྲག་བསྡད་ཀྱི་མི་འདུག་ངོ་དེ་མི་འདུག་ག་གདངས་ཡག་པོ་བསྡད་ཀྱི་མི་འདུག་ཚིག་ཡས་སྒྲ་དག་གི་མི་འདུག་ཨ་ནི་བཏང་ཡོང་གི་འདུག་རེད་རེད། ཨ་ནི་འདི་བཏང་ཨ་ནི་འཁོར་ཐག་བཟོས། འདི་འདྲ་བྱེད་དུས་སྐབས་སུ་མ་འོངས་པ་ལ་ཡ། འདི་འཁོར་ཐག་དང་འདི་ཚོ་ཁོ་སྒྲ་འཇུག་བྱས་འཁོར་ཐག་བཟོས་ཨ་ནི་བི་ཌིའོ་བཟོས་ལྟད་མོ་བཟོས་ཨེ་འདྲ་བྱེད་དུས་ཁོ་ཡང་ཡུན་རིང་པོ་བསྡད་བསྡད་ཀྱི་རེད་བ། ཨོ་རེད། དེ་དུས་ཨ་ནི་ནོར་འཁྱོག་ཅིག་བསྡད་བསྡད་ཀྱི་རེད་བ། རེད། འདི་ཡག་པོ་མི་འདུག་བསམ་གི་ང་རང་བསམ་པ་ལ་ཡ། རེད་རེད་རེད། ཁོ་ང་ཚོ་ཡིན་ན་བཟོས་མ་ཐུབ་དུ་གལ་མ་རེད། ཨོ་དེ་དེ་འདྲའི་ཐོག་ལ་ཡ་ཅིག་ཡང་བསམ་བློ་མང་པོ་བཏང་དགོས་ད་དངོས་གནས་ཁོ་རང་། རེད་རེད་རེད། རིག་གཞུང་ཅིག་དགའ་པོ་ཡོད་པ་ཡིན་པ་ཡིན་ན། ཡང་ནོར་འཁྱོག་ཅིག་བཏང་བསྡད་པ་ཡིན་པ་ཡིན་ན་ཁོ་མི་ཚེ་གང་ཚ་འདུག་ནོར་འཁྱོག་དེ་འགྲོ་བསྡད་ཀྱི་རེད་བ། ཡང་འདི་གི་ངེད་ཀྱི་མང་པོ་ཅིག་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་བཏང་བ་ཡིན་ན་ག་རེ་ཡིན་པ་ཡིན་ན་དངོས་གནས་མི་རྒན་པ་རྩ་ནས་ཅིག་སྦྱང་། རེད་བ། མི་ཤེས་མཁན་རྒན་པ་རྩ་ནས་ཡང་རྒན་པ་མང་པོ་ཅིག་གིས་ཡང་ཚིག་སྒྲ་དག་པོ་མེད་རྒྱུ་གདངས་ཏག་ཏག་མེད་རྒྱུ་དེ་འདྲ་ཡོད་རེད་བ། བཏང་ད་བཏང་གི་ཡོད་རེད་བ། ཡིན་ནའི་དངོས་གནས་ཅིག་ཤེས་མཁན་རྩ་ནས་སྦྱང་ཐུབ་ན་ཡག་པོ་ཡོད་རེད་ཅེས་ངས་ཡང་འདྲ་ལབ་ཀྱི་ཡོད་མང་པོ་ལ། རེད་བ་ཡ། ང་ཚོས་ཀྱིས་བཏང་གི་ཡོད་རེད་དེ་ཡིན་ནའི་ཁྱེད་རང་ཚོ་ཡང་ད་ལྟ་སྤོ་བོ་རྨོ་མོ་ལ་མང་པོ་ཞིག་བསྡད་ཡོད་རེད། ཁོང་ཚོ་རྩ་ནས་སྦྱངས་ན་ད་དུང་ཡིན་ནའི་རིག་གཞུང་ཡིན་ནའི་བརྟན་པ་ཡོད་རེད་ལབ་ཀྱི་ཡོད་ཨ། ང་ཚོས་ཅིག་ལབ་ད་ལབ་ཐུབ་ཀྱི་རེད་དེ། ཡང་སྐབས་སྐབས་གདངས་མ་བདེ་ཡོང་སྲིད་པ་རེད་བ་ཁོ། རེད་རེད། ང་རང་ཡིན་ནའི་དོ་སྣང་ཡག་པོ་བྱེད་ཀྱི་ཡོད་དེ་འདྲ་ལ། རེད་རེད་ཏག་ཏག་དངོས་གནས་རང་རོ་ཡ། ཨོ་ད་སི་རེད་ཤག་ལའོ། རེད་རེད། ཨ་ད་སི་རེད་ཤག་སྤྱིར་བཏང་ང་ཚོ་འདི་ཁ་ས། གཞས་ལབ་ན་ད་གཞས་ག་རེ་ག་རེ་ཤོད་ནི་ཡོད་རོ། ཤོན་བྱས་ཞབས་བྲོ་བྱས། ཨ་ནི་གར་གླུ་བྱས། གར་གླུ་བྱས། གྲལ་གླུ་བྱས། ཨ་ནི་ཆང་ས་གི། ཆང་ས་གཞས་ལ་ག་རེ་ལབ་ཡོད་ན། ཆང་ས་གཞས་ཨ་མ་ཤེས་མེད། ཨ་ནི་མིང་ལ་ག་རེ་ལབ་ཡོད་ར་མ་ལ། མིང་ལ། སུ་ལུ་མ། སུ་ལུ་མ། སུ་ལུ་མ་ས་བུ་མོ་ལ། ཨ་ནི་གཞས་མིང་ལ་ག་རེ་ལབ་ཡོད་ན། གཞས་མིང་ལ་མིན། གཞས་མིང་ལ་ལབ་ན་འགྲིག་མི་འདུག་ད་ཆང་ས་གི་གཞས་བཏང་ཡ་ལ། གཉའ་བོ་གི་གླུ་བཏང་གི་རེད་བ། ཨོ་རེད་རེད། དེ་ལ་ག་ལ་ད་ང་ཚོ་ཆང་ས་ལ་ག་ལབ་ཡོད་རེད། ཆང་ས་ལ། བག་རོ། བག་ལེན་ཟེར་ག་འོ་ལུང་དེ་ཨ་ནི་བག་གླུ་ལབ་དགོས་མ་རེད། བག་གླུ་བཏང་གི་ཡང་ར་ཡ། ཆང་ས་གཞས་ལ་བག་གླུ་ལབ་ཀྱི་རེད་བ། བག་གླུ། དེ་ནས་མང་པོ་འདུག་ད་ཡ་བག་གླུ་བྱས། གྲལ་གླུ་བྱས། གར་བྱས། ཤོན་བྱས། ཞབས་བྲོ་བྱས། གཞས་མ་བྲོ་ལབ་ཡ་དེ་འདྲ་ཡོད་ས་རེད་བྱས། འདུག་ད་ཨ་མ་ལགས་ད་འདི་ནང་ཆ་ཚང་འདྲ་བོ་ཅིག་ད་ཧ་གོ་རེད་རོ། ཧ་གོ་གོ་རོ། ཤོན་ཤེས་གོ་རོ། ཤོན་ཤེས་གོ་རེད། ཞབས་བྲོ་ནི་ཡིན་པ་རོ། རེད་རེད། ཨ་མ་ལགས་འགོ་ཁྲིད་གོ་རོ། ནམ་རྒྱུན་དུ། ད་འགོ་ཁྲིད་མཁན་ཨ་མ་ལགས་རེད་ད། ཡོད་ན་མེད་ན། བཀྲ་ཤིས་དཔལ་བརྗིད་ཟེར། བཀྲ་ཤིས་དཔལ་བརྗིད་ད། བཀྲ་ཤིས་དཔལ་བརྗིད་ཡང་། གར་རྩེད་ཡོད་རེད། ཆང་ས་སྐབས་ལ། བླ་མ་ཆེན་མོ་རེ་སྐྱོད་ན། བཀྲ་ཤིས་དཔལ་བརྗིད་ཟེར། བཀྲ་ཤིས་དཔལ་གོ། བཀྲ་ཤིས་དཔལ་གོ་རོ། མི་རྒྱ་རིག་གཞུང་བླངས་འགྲོ་རྒྱུ་མིན་ན། ཅང་ཡོང་རྒྱུ་མི་འདུག་བིམ་པ་ལ། ཨ་མ་དེ་དེ་རེད། འདི་དེ་དེ་རེད་དེ་ཡིན་ནའི་མང་པོ་ཞིག་འགྱུར་བ་ཐེབས་ཡོང་གི་འདུག་འདི་དེ་དེ་རེད་ཁོ། ད་དེང་སང་འདི་འདྲས་ཡོད་ར་ཨ་མ་ལགས། པར་རྒྱག་མཁན་ཡོད་རེད། ར། སྒྲ་འཇུག་བྱེད་སྒྲ་འཇུག་ལམ་སང་ལམ་སང་སྒྲ་འཇུག་བྱེད་ཡ་ཡོད་རེད། འོ་འདི་གི་ད་དེ་ད་དེ་གི་རེད་དེ་ཡིན་ནའི་ཏིས་ཏིས་མང་པོ་ཅིག་འགྱུར་བ་ཐེབས་འགྲོ་གི་འདུག་བསམ་གི་འདུག་ང་རང་བསམ་པ་ལ། རེད་རེད་ཡ་དེ་འགྱུར་བ་ཐེབས་པ། ཨ་མ་ལགས་ད་གར་དང་ཤོན་དང་གཞས་དང་ཚང་མ་བསྡོམས་བྱས། གཞས་ག་ཚོད་ཤེས་ཀྱི་ཡོད་ན་ཨ་མ་ལགས། གཞས་ཤེས་ཟེར་རྒྱག་རྩལ་ཤེས་པའི་སྐྱེ་ཁོ་དྭགས་པོ་ཁོ་རང་ འོ་རང་ཤུལ་འདི་ཤེས། རང་གསུམ་རྒྱག་ཤེས། རང་སྒོར་གཞས་འཁྲབ་ཡས་ཤེས། གཅིག་པུ་ར་ཤེས་པས་ད་གཞས་ཅི་མི་འདྲ་ང་། ད་ཁྱོད་བསྡོམས་ནས་ག་ཚོད་ཟིན་ཡོད་ན་ཨ་མ་ལགས་ལ། ཁྱོད་བསྡོམས་ན་30 40་ཡོད། 30 40་ཟིན་ཡོད་རོ་ཨ་མ་ལགས་ལ་གཞས། ཨ་མ་མ། ཙག་ཏིག་མ་ཏིག་བྱས་ན་ཨོ་ཀ། ར། ཨ་ན། ཨ་མ་མ་མ། དེ་ད་རྣམ་པ་ཚོ། ཨོ་དེ་འདྲ་ཡོད་རེད་ད། དངོས་གནས་ཁོ་རང་། དེ་འདྲ་ཡོད་ག་བུ་ཚ་ད་ཁོ། ཨོ་མི་སུ་ག་ནི་དྲན་པ་བཞེས་ལ་མོ་ནི་དྲན་པ་བཞེས་ལ་མོ་ཤེས་ལ་མོ་ཞེ་དྲག་ལེ། ཨ་མ་དྲན་གི་ནི་ཨིན་དུ་དྲན་པ་ཁོ་མོ་དྲན། ར། དྲན་པ་དྲན་པ། ཨ་ནི་དྲན་གླུ་ལབ་ན་ག་ལ་བར་ད། དྲན་གླུ་ལབ་ན་དྲན་ལ་བསྡད་ཅིག་དྲན་གླུ་ཧོ་རང་བསྡད་ཅིག་བསྡད་ཅིག་བཏང་གོ་ར། ཨ་ན། ད་དེ་ཚོ་བུ་མོ་གཅིག་པུ་བཏང་གི་ཡོད་ན་བུ་གཅིག་པུ་བུ་བཏང་གི་ཡོད་ན། བུ་མོ་རང་གླུ་ལེན་ལན་རྒྱབ་གི་རེད། ཨ་ཧོ་དེ་གླུ་ལེན་ལབ་གི་རེད་བ། ཨོ་དེ་གླུ་ལེན། དྲན་གླུ་ལ་གླུ་ལེན་ལ། རྒྱབ་གི་རེད། འོ་ན་ལན་རྒྱབ་མཁན་ཚོ་ལན་རྒྱབ་གི་རེད། ཨ་ན། ལགས་སོ་ལགས་སོ་ལགས་སོ། ལོ་གསར་རི་གླུ་ཟེར་དང་། ཆང་སའི་གླུ་ཟེར། ཆང་། ཆང་གཞས་ཡོད་རོ། ཆང་གཞས་ཡོད་རེད། ཆང་གཞས་ད་ཡོད་རོ་ད། འོ་ན། ཆང་གཞས་ད་ཡོད་རེད། གནམ་གཤིས་དགུན་ཁ་རེད་ད། ད་དུང་ཨ་མ་ལགས་དེ་འདྲས་ལྟ་ཐུབ་པ་དེ་ཞུ་རེད་ད། འདུག་གནམ་གཤིས་གྲང་མོ། གནམ་གཤིས་གྲང་མོ་ལ་ལྟ་ཐུབ་པ་འདུག་དེ་ད་གནམ་གཤིས་གྲང་འདུག་བོད་འདྲ་ར། གནམ་གཤིས་གྱོང་པོ་འདྲ། ད་དེ་རིང་འདི་ག་བྱས་བཞག་ཡ་ཡིན། རྣམ་པ་ཚོ་སྟོད་མངའ་རིས་ཀྱི་གཞས་དང་ཞབས་བྲོ་ཐོག་ལ་ཡ་ཏོག་ཙམ་མཁྱེན་རྟོགས་བྱུང་ཡོད་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད། ཨ་ནི་ཨ་མ་དང་བུ་གཉིས་ནས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།